ད་དེ་རིང་འདི་བཅར་དགོས་ཡ་གི་རྒྱུ་མཚན་གཙོ་བོ་དེ་སྤྱི་བཏང་ད་ཁ་སང་ཕྱི་ཚེས་9་ལ་ཡ་ཨ་ནི་སྤྱི་དམངས་གཏུག་བཤེར་གྱི་དོན་ཚན་69་ཡི་ཁ་པར་ནང་བཞིན་བྱས་བྱས་ཨ་ནི་འདི་ཉན་པ་གཙོ་བོ་སེང་གེ་ཤེས་རབ་རེད། ད་ནང་བཞིན་དགོན་སྡེ་ཁག་གཉིས་ཀྱི་ཐོག་མའི་ཉན་ཞིབ་དེ་འགྲོ་ཡོད་རེད། ཡིན་ན་ཡང་ཁ་སང་ཕྱི་ཚེས་12་ལ་ཡ་ཨ་ནི་རྣམ་པ་ཚོ་ཚང་མ་གཟིགས་ཡོད་རེད། འདི་ནང་ལ་དོན་ཚན་བཞི་ཡོད་རྒྱུ་ཅིག་ཨ་ནི་འདུག་སེ་བྱས་བྱས་ཐག་གཅོད་ཞུས་ཡོད་རེད། ད་འདི་ནང་ལ་རྣམ་པ་ཚོས་གཟིགས་པ་ཡིན་ན་འདི་རེད་བ། ཨ་ནི་དོན་ཚན་88་དེ་བེད་སྤྱོད་བཏང་རྗེས་འདི་ནང་ལ་ཡ་དོན་ཚན་19་ཡི་གི་ནང་གསེས་དང་པོ་བཅས་ཀྱི་ཁ་བགྲངས་ཡོད་རེད། འདི་ནང་ལ་ཡ་བགྲངས་ཡོང་དུས་འདི་ནང་ལ་ཡ་ང་རང་ཚོའི་སྤྱི་བཏང་ཁ་མཆུ་ཨང་22་དང་ད་ནང་བཞིན་བདེ་སྙན་གཉིས་ཡས་ཅིག་ནང་ལོགས་ལ་ཡ་ངོ་བོ་དང་ད་ནང་བཞིན་རྐྱེན་རྩ་རེད། ད་ནང་བཞིན་ཨ་ནི་བྱ་རིམ་བརྗོད་རོགས། བྱ་རིམ་དང་དགོངས་དོན་འདི་ཚོ་ཚང་མ་གཅིག་པ་ཆགས་ཀྱི་འདུག་དེ་འདྲ་ཡིན་པ་སོང་ཙང་ཨ་ནི་ཁ་མཆུ་ཨང་22་དང་མ་མཐུན་པ་བྱས་ན་འགྲིག་འདུག་ཟེར་བ། དེ་འདྲ་ཡིན་དུས། ད་སྤྱི་བཏང་འདི་ནས་ལྟ་བ་ཡིན་ན་ཁ་མཆུ་ཨང་22་དང་བདེ་སྙན་གཉིས་ཅིག་ཡོད་རེད་བ། འདི་གཉིས་ཀྱི་ངོ་བོ་དང་ད་ནང་བཞིན་བྱ་རིམ་རྦད་ཐ་དད་ཆགས་བསྡད་ཡོད་རེད། ད་ནང་བཞིན་འདི་ནང་ལ་གཟིགས་པ་ཡིན་ན་སྤྱི་བཏང་རྐྱེན་རྩ་དེ་གཅིག་པ་ཆགས་ཀྱི་ཡོད་རེད་དེ། ད་ལྟ་ངས་ལབ་པ་ནང་བཞིན་ཨ་ནི་ངོ་བོ་དང་ད་ནང་བཞིན་བྱ་རིམ་ཅིག་ཡོད་རེད་བ། བྱ་རིམ་འདི་ཚོ་ཐ་དད་ཆགས་བསྡད་དུས་ཨ་ནི་འདུག་སེ་བྱས་བྱས་ཨ་ནི་ཁྲིམས་ནང་ལོགས་ད་ནང་བཞིན་ཁྲིམས་ནང་ལོགས་ལ་གཟིགས་པ་ཡིན་ན་དོན་ཚན་19་ཡི་གི་དང་པོ་དང་ད་ནང་བཞིན་གཉིས་པ་འདི་ནང་ལོགས་ལ་ཡ་སྤྱི་བཏང་གི་ཁ་མཆུ་དང་བདེ་སྙན་གཉིས་ཨ་ནི་མཐུད་ཆོག་མེད་པ་དེ་ཁ་གསལ་པོ་ཞེ་དྲག་ཡོད་རེད། ཨ་ནི་འདུག་སེ་བྱེད་དུས་དེ་རིང་ང་རང་ཚོ་འདི་ལ་བཅར་བྱས་ཨ་ནི་སྤྱི་དམངས་གཏུག་བཤེར་གྱི་དོན་ཚན་64་ཀ་པ་ཡི་ཀ་པ་ནང་གསེས་དང་པོ་ནང་གཉིས་པ་ནང་ལོགས་ལ་ཡ་ང་རང་ཚོས་དེ་རིང་བསྐྱར་ཞིབ་ཅིག་དགོས་འདུག་བྱས་བྱས་དེ་རིང་ཆེས་མཐོའི་ཁྲིམས་ཞིབ་ཁང་ལ་ཡ་འདུག་སེ་བྱས་བསྐྱར་ཞིབ་ཀྱི་སྙན་ཞུ་ཅིག་ཕུལ་ཡོད།